རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་ད་ལྟ་དེ་ང་ཉིན་གུང་ཁ་ལག་ཅིག་ཟ། ཨ་ནི་དེ་ནས་ཕར་ད་དེ་རིང་ཁྲོམ་སར་ཅིག་འགྲོ་གིན། ད་ཉིན་གུང་རྒྱབ་ལ་ཕར། ད་གཟའ་ཉི་མ་དེ་ག་འདྲ་འདུག་ཅིག་ཡང་ངས་ཅིག་བི་ཌི་ཡོ་པར་རྒྱག་ཡ་ཡིན། ད་རེས་གཟའ་ཉི་མ། ད་ག་ས་ཁེ་ཉིན་དེ་བ་ལ་ཚང་མི་འདུག་ལ་མི་པར་སྐད་བཞག་དེ་བཞག་སྐད་ཤོག་དེ་བཞག་ད་ད་རེས་གཟའ་ཉི་མ་དེ་ག་འདྲ་འདུག་ཡང་ངས་ཅིག་བསྟན་དགོས་ཚང་མ་ལ། ཨ་ལ་ང་ད་ལྟ་དེ་ཉིན་གུང་ཁ་ལག་ཅིག་ཟ། ཨ་ནི་ངས་དེ་ནས་ཕར་ཅིག་འགྲོ་དགོས། ལགས་སོ། ད་ང་དེ་བག་ལེབ་དང་སབ་ཇི། སི་ལཱད། འོ་འདི་ཅིག་ཟ་བྱས། དེ་ནས་ངས་དེ་ནས་ཕར་འགྲོ་དགོས་ཁྲོམ་ས་ལ་ཕར། ཨ་ནི་གནས་སྟངས་ག་འདྲ་རེད་ཤག་ཡང་ངས་བསྟན་གི་བསྟན་གི་ཅིག་ཆོག་པའི་ཚང་མ་ལ་ཡག་པོ་གཟིགས་རོགས་གནང་ཞུ་གི་ཡིན། ད་གཟའ་ཉི་མ་ག་ཚོད་ཡིན་མིན་ད་ཧ་ཡང་གོ་མ་སོང་། མགོ་ཚོས་མ་སོང་ད། ད་རེས་གཟའ་ཉི་མ་གི་ག་འདྲ་ཡོད་མེད་ཚང་མ་ལ་ཡག་པོ་གཟིགས་རོགས་གནང་ཞུ་གི་ཡིན། ལགས་སོ། ཡ་ད་ང་དེ་མ་ཁྲོམ་སར་ཅིག་འགྲོ། ཕ་གི་ག་འདྲ་ག་འདྲ་ཅིག་འདུག་ག་འདྲ་རུ་འདུག་ད་ངས་ཚོང་ག་འདྲ་འདུག་བསྟན་གི་བསྟན་གི་བྱེད་ཆོག་ད། ཡ་འདུག་ཅག་སྒོ་དེ་རྒྱབ། ད་དེ་ནས་མ་འདུག་སྟེ་འགྲོ་རེའོ། ད་ད་རེས་དེ་ངས་ཁང་བདག་ཡོད་མ་རེད། ཁང་བདག་པ་བ་དང་མ་པུ་ར་ཕ་གི་གུ་ཇ་རཱཏ་སའིཌ་ལ་འགྲོ་སོང་། ད་ཕྱིན་ནས་རྒྱུན་རིང་པོ་ཕྱིན་སོང་། ཧབ་ཏ་གཅིག་ཙམ་ཕ་གི་བསྡད་ཀྱི་ཡིན་ས། ང་ཚོ་ལ་ཡག་པོ་བྱས་འདི་བྱེད་རོགས་བྱེད། ལྟ་རོགས་བྱེད། འོ་དེ་མངགས་བྱས། ཁ་ས་ཁོས་ང་ཚོ་མངགས་སོང་། ད་ངས་ལྟ་བསྡད་འདུག་ད་ཚོང་རྒྱབ་ས་ལ་དེ་ཡིན་གཅིག་མིན་གཅིག་སྒུག་འདུག་འདི་དཔེ་མ་སྲིད་དེ་ཕན་ཐོགས་པོ་རེད་ཤག་ཕན་ཐོགས་པོ་ཞེ་པོ་འདུག་འདི། ག་པར་འགྲོ་དགོས་བྱས་ནས་འགྲོ་ཆོག་ཆོག་ཡ་ཡ། ད་ཕ་གི་སླེབས་སོང་། ངས་བསྟན་གི་བསྟན་གི་བྱེད་ཆོག་ད། གཟའ་ཉི་མ་དེ་ག་འདྲ་འདུག་ད་ཅིག་གཟིགས་རོགས་གནང་ཞུ་ཡིན་ཚང་མ་ལ། ཡ་དེ་ཅིག་གཟིགས་དང་དེ། ཇ་ཁྱེར་ཡིན། पागल, मेरा हाथ देख, पहले हाथ दे रहा है। ད་ལོ་ང་ཚོ་ཁྲོམ་སར་ཇ་དྲན་ཡས་འཁོར་དེ་ད་ལོ། मैंने कहाँ बोला यार तू यार? ཇ་ཕི་ཀ་ཡིན་ན། मैंने बोला ཕི་ཀ་ཐེངས་མ་གཅིག་ཁྱེར་དགོས་རེད་དེ། P low जल्दी से और डाल दो। ད་གཟའ་ཉི་མ་ལ་དེ་ཅིག་གཟིགས་དང་། दो डाल, दो डाल, दो डाल। ང་ཚོའི་གཟའ་ཉི་མ་དེ། आराम से। ཐ་ལ་ཐུ་ལེ་ཞིག་འདུག་ཐ་ལ་ཐུ་ལེ་ཞིག་अच्छा, आपको, चाचा, आपको एक ही डालना है? ཡ་ད་དེ་ཅིག་གཟིགས་དང་། དེ་པར་ཀིང་ལ་མོ་ཊ་བང་སྒྲིག་ནས་ཡོང་གི་འདུག་བ་ད། དེ་ནས་ཕར་ཅིག་གཟིགས་དང་དེ། འདུག་བྱས་ད་དེ་ཁྲོམ་ས་ལ། ད་ངས་དེ་ཡ་ཅིག་བསྟན་གོ། སྦག་སྦག་ད་པུ་ར་ཏག་ཏག་བྱས་ཚར་ཤག་ནམ་རྒྱུན་ག་རེ་སླེབས་ཡོད་ད་ག་རེ་སླེབས་ཤག་དེ་མ་ཤོར་ན་ཕ་གིར་འགྲོ་དགོས་རེད། ཕ་གི་སའིཌ་ལ། ད་ད་རེས་གཟའ་ཉི་མ་སྒོ་ཕྱི་ལོགས་བསྡད་ཤག་དེ། དེ། ད་ངས་དེ་ནས་ཡར་ཁྲིད་གོ། Mister Shilos. Hello. ཡ་དེ། མི་ཁྲག་དེ། ཁོ་ནང་ལོགས་འཛུལ་ཟིན་ན། མི་ལག་གི་མ་པི་ཞིག་འདུག་གོ། དེ། ཨའི་ཊམ་གཅིག་དེ་དེ་ཞིག་དེ། Rupees 250 received on PhonePe. ཚོ་མི་འདུག་ཟེར་ནས་ཡང་དེ་ཡོད་དེ་ཟུར་ཞིག་འདུག་ད། ཚང་མ་ལ། ཀིཌ་ནི་ཕ་ཊག་འགྲེལ་བཤད་ཞུ་རྒྱབ་དེ་ཤེས། ཀིཌ་ནི་ཕ་ཊག་པང་གདན་བཙེམ་དེ་ཞིག་མོ་ནི། ཡ་ད། ད་དེ་སི། བཙོང་དེ་ཞིག་ཕ་གི་ཤི་མ་ཤི་གོ་ར། ཡ། ད་རེས་དེ་སྦྱིན་བདག་རིན་པོ་ཆེ་དེ་ལས་ཤག་ཡ། ཡ། 27། तो ऐसे मत करेगा, फिर मेरे पास जो बिल आ रही है वो ले लेती पहले। Hello, Steph. ཡ། ད་འདིར་མར་ཁྲིད་དགོས་ངེས་ཡ། ག་རེ་མི་མི་འདོད། ཨོ་ཡ། ད་རྐུ་མ་མེད་ན་འགྲིག་པ་རེད། ད་དངོས་གནས་ནོ་ཟེར། ད་རྐུ་མ་མི་འདུག་ས་ཆ་དེ་ལ་དངོས་གནས་མང་པོ་འདུག་ས། ཡག་པོ་ལས་ཤོག་ཡ་གཟའ་ཉི་མ་ལ། मुन्ना। वो तो मैं देख गया ना। ये मेरा है ना। अंडा जा रहा थी मार्केट में, मार्केट ऊपर ले लो। भैया। व्हाइट वाला तो है, सब अलग अच्छा रहा। अच्छा लग रहा है। आगे भी बटन हो यहाँ तक। मम्मी का भी है। बस, बस थोड़ी सी। उधर लगा रहे थे। मार्केट की ज़ेमा। ये है ज़ेमा सुंदरी। ཕ་གི། ཡ། ད་རེས་གཟའ་ཉི་མ་ལ་ད། མི་ཨོ་ཙི་ལས་ཤག་མི་ཨོ་ཙི་ལས་ཤག་ངས་གནམ་གཤིས་དེ་རོགས་པ་ཞུ་ཅིག་འདུག་ད་རེས། གནམ་གཤིས་པུ་ར་ཐིབས་བསྡད་ཤག་ད་རེས། དེ་ཅིག་སྲིད་དུ་གནམ་གཤིས་པུ་ར་ཐིབས་བསྡད་ཤག་ངས་ཧི་མ་ཅལ་ཕྱོགས་ལ་ད་ཕལ་ཆེར་གངས་རྒྱག་གི་ཡོད་ས་རེད། ད་རེས་གནམ་གཤིས་དེ་རོགས་པ་ཞུ་ཅིག་འདུག་ད། धीरे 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 धीरे। ཅན་དི་གར་ནས་ཅན་དི་གར་ནས་རེད་ཤག་མོ་ཊ་ཅན་དི་གར་མོ་ཊ་རེད་ཤག་ ལགས་སོ། ཨ་ནི། གཟིགས་མོ་གཟིགས་མཁན་ཚང་མ་ལ་ཡ། ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གནང་ཞུ་གི་ཡིན། པད་མ་མོ་ཟླ་བ་འོད་ཟེར་ལ་ཡ་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་བྱེད་རོགས་གྱིས། ངས་ད་ག་རང་མཚམས་བཞག་ཡིན་འདུག་ད།